ཁྱེད་རང་ཚོས་ང་ཡང་མཉམ་དུ་བཙོངས་བཞག་ཤག་བྱས་ཙང་། ང་དང་ཁྱེད་རང་ཚོའི་ལངས་ཕྱོགས་དང་། འཚོ་བ་སྐྱེལ་སྟངས། མ་འོངས་པའི་ཕུགས་བསམ་དང་དམིགས་ཡུལ། དབུ་ཁྲིད། འཚོ་བའི་འདུ་ཤེས་འཛིན་སྟངས་བཅས་འདྲ་གི་མེད་དུས་ཙང་ག་ང་ཁྱེད་རང་ཚོ་དང་གཅིག་པ་མིན་ཟེར་བྱས། དེ་ལ་སྐད་ཆ་བཤད་ག་ཡོང་པ་ཡིན། ཉེ་ཆར་ཐོག་ཅིག་སྟེ། ཕྱི་སྡོད་བོད་རིགས་སྤུན་ཟླའི་ཇི་ཇི་མ་མ་ཀོ་ཀོ་ཀོ་ཅིག་གིས། ཁ་ས་ར་བོད་ལ་བཅིངས་འགྲོལ་བཏང་རྗེས། ལོ་ངོ་70་འཁོར་བའི་རྟེན་འབྲེལ་གྱི་མཛད་སྒོ་ཚོགས་པ་རེད་ཟེར། པར་དེ་འདྲ་མཐོང་ཡག་ཞིག་འདུག་མི་དེ་ཚོའི་རྒྱབ་ལོགས་ལ་ཡ། བོད་ཡིག་གི་ཡི་གེ་ཆེན་པོ་ཅིག་སྒང་ལ་ཡ། ཅི་ཅིག་མ་མ་མ་རེད་ཟེར། འགོ་བརྗོད་དེ་བྲིས་ཤག་འགོ་བརྗོད་དེ་མཐོང་དུས། ངའི་ཀྲུང་གོ་གཞུང་གི་མིག་ནང་ལོགས་ལ་ཡ། ང་ཕྱི་སྡོད་བོད་རིགས་རེད། ཡིན་ནའི་ལས་དེའི་ཐ་སྙད་དེ། ངའི་དཔུང་པའི་སྒང་ལ་ཡ་འཁྱེར་གྱི་མེད་ལ། དཔུང་པའི་སྒང་ལ་འཁྱེར་དགོས་བསམ་ནའི་ལས། རྐང་པས་འཁྱོག་གི་མི་འདུག་ལ། ལས་འབྲས་ལ་ཞེད་སྣང་སྐྱེ་གི། ང་བཙན་བྱོལ་གྱི་བོད་མི་ཡིན། ཁྱེད་རང་ཚོས་ཕྱི་སྡོད་ཀྱི་བོད་མིའི་མིང་འཁྱེར་བྱས། བོད་ནང་ལོགས་ལ་ཡ་བཞུགས་པའི་བོད་མི་ལ་ཡ་ད་ག་རེ་བསྟན་རྩིས་ཡོད་ན། དེ་ངས་ཚོད་དཔག་ཟེར་མཁན་ཐིག་གི་མ་རེད་དེ་ལས། ཁྱེད་རང་ཚོ་དང་པོ་ཕྱི་ལོགས་ལ་ཡ་ཡོང་དུས་ཙང་ག་ང་དང་གཅིག་པ་གཅིག་རྐྱང་བྱས། བོད་མི་སྐྱབས་བཅོལ་བའི་མིང་ཐོག་ནས། ཁྱེད་རང་ཚོ་གནས་སྡོད་བྱེད་སའི་རྒྱལ་ཁབ་ལ་ཡ། སྐྱབས་བཅོལ་ཞུས། འཚོ་བ་སྐྱེལ། དེ་ནས་སྤུ་དུ་མ་སོང་ན་ཏོག་ཙམ་སྐྱེས་ཡོང་དུས་ཙང་ག་བཀའ་དྲིན་ལ་ཡ་བསམ་ཤེས་མེད་པ། དྲིན་ལན་ལ་ཡ་ལོག་འཇལ་བྱས་བྱས། སོ་སོའི་ཁྱིམ་ཚང་གི་ཕ་མ་ལ་ཡ་རྐུབ་བསྟན། དུག་ལུད་བརྒྱབ། སོ་སོའི་ཁྱིམ་ཚང་བཅོམ། བ་ཕྱུགས་བསད། ར་བཙོང་། གསེར་བརྐོས། སྐུ་འདྲ་བཙོང་། ཕྱི་ཉིན་ཁོང་ཚོས་དངུལ་ལ་ཡ་ལྕེ་མདའ་བརྒྱབ་བྱས་འཚོ་བ་སྐྱེལ་གྱི་ཡོད་རེད། འདུག་སེ་བལྟས་པ་ཡིན་པས་ན། ང་རང་ཚོ་གཅིག་པ་འདྲ་བོ་ཞིག་ཡོད་རེད་དེ་ལས། ང་ཚོ་གཅིག་པ་ཁྱོན་ནས་མ་རེད། ང་ཚོ་གཅིག་པ་ནམ་ཡང་ཆགས་སྲིད་ཀྱི་མ་རེད། ང་ཚོས་ཁ་ནས་བཤད་པ་དེ། སྐད་ཆ་དེ་བོད་སྐད་ཡིན་ནའི་འདྲ། ཁྱེད་རང་ཚོའི་ལག་པ་ནས་བྲིས་པའི་ཡིག་དེ་བོད་ཡིག་ཡིན་ནའི་འདྲ། ཁ་ད་ང་ཚོ་གཅིག་པ་ཆགས་ཀྱི་མ་རེད། དུས་ནམ་ཞིག་གལ་སྲིད་ང་ཚོ་གཞིས་བྱེས་མཉམ་འཛོམས་བྱུང་ཡག་གི་ཉིན་མོ་ཞིག་ཤར་བ་ཡིན་པས་ན། དེ་དུས་ཙང་ག་ཁྱེད་རང་ཚོ་ཕྱི་སྡོད་ཀྱི་བོད་མིའི་མིང་འཁྱེར་བྱས། བོད་བཞུགས་བོད་མི་དང་། བཙན་བྱོལ་ནང་གི་བོད་མི་ཚང་མའི་མིང་བརྫད། མགོ་ལ་སྐྱག་པ་བཏང་། གདོང་ལ་ཡ་གཅིན་པ་ཤོར་མཁན། ཁྱེད་རང་ཚོ་དེ་དུས་ཙང་ག་ཕོ་རོག་དཀར་པོ་དུ་མ་སོང་ན། མིའི་སྤྱི་ཚོགས་ཀྱི་ཁྱུའི་ནང་ལོགས་ནས་ཁྱེད་རང་ཚོ་ཐོན་འགྲོ་གི་རེད། སྤྱིར་བཏང་ང་ཁྱེད་རང་ཚོ་ལ་ཡ། བསམ་འཆར་ཟེར་མཁན་བཤད་ཡ་མེད་ལ་གཤེ་གཤེ་བཏང་ཡ་མེད། ཁ་རྡུང་ཟེར་མཁན་བཏང་ཡ་མེད་ལ་གནས་ལུགས་རྒྱུ་མཚན་བཤད་ཡ་མེད། ཁྱེད་རང་ཚོ་དུས་ཚོད་རིང་པོ་ཅིག་ནས་དེ་འདྲ་ཆགས་ཚར་བ་ཡིན་པ་སོང་ཙང་། ལྷ་འདྲེ་ཀླུ་བཅོམ་ལྡན་འདས་སུ་ཡོང་པ་ཡིན་ནའི་ལས། ཁྱེད་རང་ཚོ་སྐྱབས་ཡག་བསྡད་ཡོད་མ་རེད། ཁྱེད་རང་ཚོ་གཡང་ལ་ཡ་མཆོངས་ཚར་བ་རེད། ཁྱེད་རང་ཚོའི་བླ་སྲོག་བཙོངས་ཚར་བ་རེད་ལ། ཁྱེད་རང་ཚོའི་མི་རིགས་བཙོངས་ཚར་བ་རེད། ཁྱེད་རང་ཚོའི་ཕ་མེས་ཡང་མེས་ཀྱི་མིང་དང་། ཕ་མེས་ཡང་མེས་ཀྱི་བྱུང་རིམ། ཕ་མེས་ཡང་མེས་ཀྱི་ལོ་རྒྱུས། ད་ལྟའི་མི་རབས་ཀྱི་ལོ་རྒྱུས་དང་། ད་ལྟའི་མི་རབས་ཀྱི་བདེ་སྡུག་ཚང་མ་ལོག་བཙོངས་ཚར་བ་ཡིན་དུས་ཙང་ག་ཁྱེད་རང་ཚོ་གཡང་ནས་ཡར་འཐེན་ནའི་ལས་མར་འཐེན་གྱི་རེད་མ་གཏོགས་ཅིག་གིས་ཡར་འཛེག་ཡག་ཐབས་ཤེས་བྱེད་ཀྱི་མ་རེད། ཡིན་ནའི་ལས་ངས་འདི་ལ་ཡར་བཤད་འདོད་པ་དེ། ཁྱེད་རང་ཚོས་ཟེར་ཡག་གི་ཕྱི་སྡོད་བོད་མི་ཟེར་དེ་ནང་ལོགས་ལ་ཡ་ང་ཚུད་ཀྱི་མེད། བྱས་ཙང་ཁྱེད་རང་ཚོས་ངའི་མིང་ཐོག་ནས་ཁྱེད་རང་ཚོས་ལྟོ་གོས་མ་འཚོལ་རོགས་བྱེད། ང་ཚོས་ལྟོ་གོས་འཚོལ་སྟངས་གཅིག་པ་མ་རེད་ལ། ང་ཚོ་མདུན་ལ་ཡ་འགྲོ་སའི་ལམ་ཁ་དེ་གཅིག་པ་མ་རེད། ང་ཚོ་རྒྱབ་ལ་བཞག་པའི་ལམ་ཁ་དེ་གཅིག་པ་ཡིན་པ་ཡིན་ནའི་ལས། ང་ཚོ་ད་ལྟ་འགྲོ་བཞིན་པའི་ལམ་ཁ་དེ་དང་། མདུན་ལ་ཡར་འགྲོ་ས་ལྷག་བསྡད་ཡོད་པའི་ལམ་ཁ་དེ་གཅིག་པ་མ་རེད། དེ་འདྲ་ཡིན་སོང་ཙང་། ཁྱེད་རང་ཚོས་བེད་སྤྱོད་བྱེད་ཡག་གི་ ཕྱི་སྡོད་བོད་མི་ཟེར་དེ་ནང་ལོགས་ལ་ཡ་ང་མེད། ཁྱེད་རང་ཚོས་སུའི་ཚབ་མཚོན་བྱེད་ཀྱི་ཡོད་པ་ཡིན་ནའི་འདྲ་མེད་ནའི་འདྲ། དེ་ང་ལ་ཡ་ཁྱད་པར་མི་འདུག་དེ་ལས་ཁྱེད་རང་ཚོས་ངའི་ཚབ་མཚོན་བྱེད་ཐུབ་ཀྱི་མ་རེད་ཟེར། ང་དེ་ལ་ཡ་ལྡོག་ཕྱོགས་དེ་རྒྱག་ག་ཡོང་པ་ཡིན། ད་ག་རང་ཡིན།